Get up. ད་དེ་རིང་ང་བོད་པ་གི་ག་ལ་རེད། སི་པ་ཅིག་ཡོད་རེད་ལ་སི་ར། ད་ང་འོ་དེ་ལྟ་ག་འགྲོ་དེ་ད། ཨང་གེ་དེ། ད་དེ་ཨོ་ཝེན་ཚ་པོ་ཅིག་བཞག་འདུག་ད་འོ་ཡོད་ན་ལེན་ག་ཤེས་མ་ཤེས། ཡ་ཨ་ནི་ང་བོད་པ་གི་སི་པ་དེ་ལྟ་ག་འགྲོ། འདི་ནི་ཉེ་བོ་རེད་ཤག་ངའི་ནང་ནི་ར། ད་ལྟ་ངའི་ནང་དེ་ལ་ར་ཕི་ལི་པ་གུས་ར། འདི་ནི་མ་པེ་ལ་ཤེས་ལ་ངས་འདི་འགྲོ་འདུག Only one stop རེད། ཨ་ནི་འོ་དེ་ལ་བབས། ཨ་ནི་ངས་ཅིག་སྟོན་དགོས་མ་རེད། འགྲོ་སྟངས་ག་འདྲས་འགྲོ་འོ་ཅི་རེད་ཤག་ང་ཡི་first time འགྲོ་གི་ཡོད་ར། But གོ་མྱོང་གོ་སི་ར། Let's see ད་ག་འདྲས་འགྲོ་འོ་ཅི་འདུག་ཨ་ནི་དེ་ལ་ར full body massage། ཨ་ནི་ཁ་ལོ་བར་ད། སི་པ་གི་མང་པོ་ཅིག་འདུག་ད། ཅིག་ལྟ་འགྲོ་མ་ར། As a spa therapist ཉི་མ་ང་ཡི་སི་པ་ཐེ་ར་པིསི་བྱེད་ས་ར། So let's see ར། ག་འདྲས་འདུག་མ། ད་དེ་ནི་ཕར་འགྲོ། Only stop གཅིག་རེད་ཤག་ར། པེ་ལ་ཤེས་ཀྱི་སི་ཊོབ་དེ་ལ་འགྲོ། ཨ་ནི་ངས་ཅིག་ལྟ་བ་ག་འདྲས་འགྲོ་ཅིག་འདུག་ཨ་ནི། ད་རི་བིའུ་ཅིག་སྤྲད་འོ་མ་རེད། ག་འདྲས་འགྲོ་ཅིག་འདུག་ཚོར་བ་མི་འདུག་ད་དེ་སྟོན་ཡར་ད་ར། ཁྲ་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 ལ་ཡ་ཅང་། ད་འགྲོ་གོ། ཨ་ནི་སྟོན་གོ་ཁྱོད་རང་ཚོ་ལ། ད་ད་ཅིའར་སི། ང་ཌའི་ལོག་ཅིག་བཟོས་ཉི་མ་ཁ་ཤས་ཅན་གོ། ཁོམ་ཅིག་གོ་ཨང་། ཡ་བཱའི་བཱའི། ང་དེ་ལ་འགྲོ་རེད། པེ་ལ་ཤེས། ཏི་ར། པེ་ལ་ཤེས་སླེབས་ད། ད་དེ་འདྲ་རེད་ཤག་ར། ད་ག་འདི་ཆོལ་འགྲོ་འོ་ན་ད་ད་ཧ་གོ་མ་སོང་། དེ་ནི་ཕར་འགྲོ་རེད་ཤག་འོ་ཡི་ཁེ། ཚ་པོ། དེ་ནི་ཕར་འགྲོ་རེད་ཤག་དེ་ནི་ཕར་འགྲོ་ཅིག་ངས་མེག་ཌི་འགྲོ་ཞིག་མཐོང་སོང་། དེ་ནི་ཕར་མེག་ཌི་འདུག་ར། དེ་ནི་ཕར་ཨེ་འདྲ་དང་། དེ་ནི་ཕར་འགྲོ་རེད་ཤག་དེ་ནང་ནས་གོམ་པ་རྒྱན་ལེན་ན་འགྲིག་སར་ངས་ནང་ནས་འགྲོ་ཉེ་བོ་རེད་ཤག་དེ་ནི་མར་འགྲོ་རེད་ཤག་ཨེ་འདྲ་འགྲོ་ཅིག་འདུག་ར་ནང་། དེ་ནི་མར་འགྲོ་རེད་ཤག་ཀི་བབ་ད་འདྲ་མ་འདྲ་འདུག་ལི་ཐལ་འདུག་ལི་ཐལ་ཆོན་འགྲོ་ཡན་ཚར་ཞིག་ལྟ་བ་ད་ག་འགྲོ་ཅི་ལི་ཐལ། མ་མ་གི་ལི་ཐལ་འདུག་ལི་ས་ལི་ཐལ་ནི་བི་ཏིས་ཡས་འགྲོ་འདུག་ང་ཚོ་ཉི་མ་པར་ཊི་ཚུགས་ས་ཅིག་ཡོད་དེ་རེད་ཤག་དེ་ནི་བ་སྐབས་དུ་མོང་པ་ན་སི་ག་ཅིག་འདི་མཐོང་གི་ད་བིལ་ཌིང་མཐོང་གི་ད་ཛུམ་ཅིག་ལེན་འོ་དེ་མཐོང་གི་ད་འོ་དེ་ཆོལ་འགྲོ་དེ་ཤག་སྐབས་དུ་འགྲོ་དེ་ཤག་ད་ཕ་ཚོ་ད་ཡི་ད་ཡི་འགྲོ་བ་ངས་ད་དེ་གཡས་གཡོན་འགྲོ་ཅིག་ལས་ཟེར། ཉེ་བོ་ཡོད་ས་རེད་ངའི་བསམ་ཚུལ་ནི། ད་ང་རང་ཡི་ཕར་སི་ཊའིམ་འགྲོ་བར་ད་ར། གུ་གལ་ནང་ལ་འཚོལ་གི་འཚོལ་གི་འགྲོ་གི་ཡོད། ཕ་མོམ་པ་ན་སི་ག་ཅིག་དེ་མཐོང་གི་ད་བིལ་ཌིང་མཐོང་གི་ད་ཀྱི་མ་འོ་ར། ཚེ་པ་ཚ་བོ་དཔེ་དེ་ར། ད་འགྲོ་དེ་ཨ་ཡེ་མཐོང་དེ་ང་ད་ག་འདྲའི་སྔོ་རིལ་འགྲོ་ཆ་དེ། ད་དེ་ནི་པ་མོམ་པ་ན་སི་ག་ཅིག་བིལ་ཌིང་མཐོང་གི་ད་བིལ་ཌིང་མཐོང་དུ་ཁབ་ཏུ་འགྲོ་དེ་རེད། རྗེས་མ་ཡང་ཁྱོད་རང་ཚོ་བརླག་ག་བྱེད་ན་ར་འདི་པ་རུ་ག་ལི་འདི་ལྟ་ར་བིལ་ཌིང་དེ། དེ་རིང་ད་གནམ་གྱི་བིའུ་ཡ་ཡོད་སྙིང་རྗེ་མོ་འདུག་ནི། དེ་ཅན་སྟོན་བ། ཉི་མ་ཡན་དེ་གནམ་ཡན་དེ་རྒྱབ་མཐོང་ད་འགྲིག་དེ། ཆར་པ་མེད་རྒྱུ། གནམ་གཤིས་ཚ་བོ་མེད་རྒྱུ་གྲང་མོ་མེད་རྒྱུ་དཀྱིལ་མ་ལ། ཅི་ཡ་ཅག་ཅག་འགྲོ་ཅི་ཡ་འོ་དེ་གནམ་གཤིས་དེ་ཆ་དེ། ཅ་ལོ། ད་སྟོན་གི་སྟོན་གི་ཆུ་བོ། འཇིག་ལྟ་བ་ག་འདྲས་འགྲོ་ཅི་འདུག་སྐད་གྲགས་ཚ་བོ་དེ། གནམ་ཡོད་སྙིང་རྗེ་མོ་མཐོང་གི་འདུག་དེ། ད་སླེབས་སོང་། དེ་མཐོང་གི་ད། དེ་རེད་ཤག་ལོ་མའོ་བར་ཤག་དེ་ཕ་གི་མཐོང་གི་ད་དེ་རེད་ཤག་དེ། དེ་སྐ་འཛོམས་ཅིག་ལོང་། དེ་མཐོང་གི་ད་དེ་རེད་ཤག་མཐོང་གི་ད། དེ་རེད་ཤག་ངའི་བསམ་ཚུལ་ནི་ད་ག་ཅི་ན་ན། འདྲ་བོ་འདུག་སི་པ་ག་ཅི་རེད་ལ་ར། ངའི་པར་ནང་ལ་ཨེ་འདྲ་འདྲ་བོ་ཅིག་མཐོང་སོང་། ཨ་འདི་ཡིན་ཟེར། འདི་ཡིན་ན་ནི། Thank God དཀའ་ལས་བྱུང་མ་སོང་། འདི་མེད་ན་ནི་ཡང་དཀའ་ལས་རྒྱག་གོ། དེ་རེད་ཤག་དེ། ཧི་མ་ལ་ཡ་ཨེ་ནར་ཇི་ལ་འཁྲིད་ད། 92འདི་རེད་ཤག་བོད་པ་ག་ཅིག་རླུང་རྟ་ལྟ་དུ་ང་ནི་ལྐུགས་པ་འགྲོ་ར། ཨ་དེ། དེ་ག་རང་རེད་ཤག་ར། མོམ་པ་ནས་ཀྱི་ཕ་བིལ་ཌིང་མཐོང་གི་ད་དེ་ག་རང་ཆུ་ལ་ཕ་ཆོ་ཆུ་ལ་རུ་ད་ལེབ་ཆུ་ལ། རའིཊ་ཆུ་ལ་ད་ཅི་ག་ནོར་རྒྱུ་ཤག་ང་ཁ་ཚུར་ལོ་ཡིན་ད་ཏག་ཏག་འདི་མཐོང་ད་ཕ་འགྲོ་ཡ་ད་ས་དེ་ལ་རེད་ཤག་ཧི་མ་ལ་ཡ་ཨེ་ནར་ཇི་ཨ་འདི་འདྲའི་འགྲོ་ཅི་རེད་ཤག་ད་ལྟ་བ། བཀྲ་ཤིས་བདེ་ལེགས། ད་སྦྱིན་བདག་ལ་བསྡད་དོ། ད་འདི་རེད་ཤག་ནང་ལོགས་ནས་ འདི་རེད་ཤག་ས་དང་ས། ཝའོ། ད་ལོག་འགྲོ་ཡ་ཡིན་འདི་ནི་ཡ། ཁ་ཚ་མ་སཱཇ་འདི་ཨེ་འདྲ་སྐྱིད་པོ་བྱུང་སོང་ར། དགོང་དག་རང་སླེབས་པ་བི་ཌི་ཡོ་བཟོས་ར་མ་སི་ཁ་ཅིག་ལ་ནི་ང་ལའིབ་འགྲོ་དེ་ཡིན་པ་ཨིན་སི་ཊ་གྷ་རམ། མ་སཱཇ་ག་རེ་ལྟ་སུ་འདུག་ལབ་ན་ང་མ་སཱཇ་ཐེངས་མང་པོ་འགྲོ་མྱོང་ར། དེ་ལ་པེ་རིས་ནང་ལོགས་ལ། པར་ལར་ཆུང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 ་སི་པ་ཆུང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 ་འགྲོ་ཡིན་ར། བཊ་དེ་པར་ལར་དེ་དངོས་གནས་ཁོ་ར་ཡག་པོ་འདུག་ར། ག་རེ་ལྟ་སུ་འདུག་ལབ་ན་རྐང་པ་ཡོད་ཨ་མ་སཱཇ་བཏང་གི་ར། Point to point, point to point རི་ཕི་ལེག་སོ་ལོ་ཇི་བཏང་ཡིན་པ། ང་ནི་ཨེ་འདྲ་སྐྱིད་པོ་བྱུང་སོང་ར། གཟུགས་པོ་ཚ་པོ་ཡང་སིང་ཆགས་འདུག་རྐང་པ་གཅིག་པུ་ཕྱིར་ད། ཁ་ཅིག་པྲེ་ཤར་པོའིན་ཊི་ཚང་མ་ང་ཚོ་རྐང་པ་ལ་ཡོད་ར། འདི་སི་པ་གི་ཁ་ཅིག་ལ་ནི་ཉི་མ་ང་བྱེད་ཚར་ར་ནི་ང་འདི་དེ་གམ་གི་ཏི་ཅིག་ནོ་ལེཇ་རྫུན་མ་འགྲོ་ཅིག་ཡོད་ར། ཨ་ནི་ཡེས། གལ་སྲིད་རང་ཚོ་ལྟ་ཡ་ན་ཡིན་གཅིག་མིན་གཅིག་དེ། ངས་པར་བཞག་ཡོད། ཨེ་ཌི་རེས་དེ་བཞག་ཡོད། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ད་ཡང་རྒྱ་གར་ལ་བསྡད་མཁན་ཡིན་ན་མ་ཡིན་མ་ཤི། བུ་མོ་12་13་བལྟས་ནས་ཡོང་དགོས་ཐུག་ར་ད། ཨོ་ཀེ། པེ་རིས་ཡོད་རྒྱུ་དེ་ཚོ་ལ་ལབ་ཀྱི་ཡོད་དེ་ལོ། ཨ་ནི་ཨ་རི་དང་སྦེལ་ཇམ་དང་སུད་སི་ནས། ད་ལྟ་སྙིང་རྗེ་ཏོག་ཏོག་དང་ངས་ལྟ་བ་ག་འདྲས་འདུག་ཤོ་ལབ་སྟེ། ནོར་འཛོམས་དང་ཆོས་དབྱིངས་ཀྱི་བོའི་ཕི་རེན་ཌི། དེ། ནོར་འཛོམས་དང་ཆོས་དབྱིངས་ཀྱི་བོའི་ཕི་རེན་ཌི་དེ་སྒུག་དེ་ཤོག་ཤོག་ད་ལབ་སོང་། གདོང་པ་གདོང་པ། ག་འདྲ་ལེ། ག་འདྲ་ལེ། ཝེ། ད་འགྲོ་ད། ད་ངས་ཁོ་གཉིས་སྐད་ཤོར་བྱུང་ད། ང་འདི་ནང་འགྲོ་མྱོང་ངེ་མ། རྐང་པ་ཨེ་འདྲ་དེར་མེ་ཌམ། དེ་ད་རྐང་པ་འདི་ཐི་དེ་ཤར། ཨོ་ཀེ། ནོར་འཛོམས་གདོང་པ་གཅིག་སྟོན་ད། ནོར་འཛོམས། ནོར་འཛོམས། ཞེ་ན་གཙོ་བོ་ཡོད་མ་རེད་ཨ་ཙི་ཞེ་དོག་ཆེ་འདུག་མོ་ད་ག་འདྲ་ལོ་ཆུང་ཆུང་ད་ག་འདྲ་གང་དོག་པ་དེ་གི་དེ་ཉིན་ཅི་ཞེ་བ་མ་རེད་ལ། ཕོན་བེག་ནང་ལ་ད་ཝེ། ད་ད། ཡོད་མ་རེད་ཅོ་ཅོ་ཅོ་མ་ཤེས་ཡོད་མ་རེད། ད་འདི་བབས་ཡ་རེད་ཞེ་དྲག་ཚོགས་འདི་ཨོ་ལ་ལ། ད་ང་མོ་བལ་འཇུ་ཡ་མི་འདུག་མོ་བལ་ད་ཡ་